ཧ་ལོ། ཁ་བ་གངས་ཅན་པའི་གླེང་སྟེགས་ཚོགས་གཙོས་གཙོས་པའི་སྐྱབས་གནས་དགེ་འདུན་གྱི་སྡེ། Ladies and gentlemen, ཕོ་གསར་མོ་གསར་ཚང་མ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ཆབ་སྲིད་ཀྱི་བགྲོ་གླེང་བདུན་ཕྲག་གཅིག་ནང་ཉིན་གཉིས་ཡོད་པའི་ནང་ནས་ཉིན་ཕྱེད་ཀ་ཕྱེད་ཀ་བྱས་ནས་ཉིན་གཉིས་ཡོད་པའི་ནང་ནས་ཉིན་ཕྱེད་ཀ་མཐའ་མ་དེ་གི་ཨ་ནི་ཆ་ཤས་ལེན་གྱི་ཡོད་ཞུ་ཡ་ཡིན། ད་རྩ་བའི་གུས་པ་བོད་ཁ་ཆེ་ད་ནམ་ཞག་རྒྱུན་དུ་བཤད་བསྡད་པ་དེ་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ས་འོག་དར་ཐག་གི་གནོན་ཤུགས་ཤུགས་ཆེན་པོ་ཞེ་དྲག་ཡོད་པའི་རྐྱེན་གྱིས་སྤྱི་ཚོགས་དེ་འཁྲུག་མང་པོ་ཅིག་ཐེབས་འགྲོ་གི་ཡོད་པ་དང་། དེ་ནང་ལོགས་ལ་མི་མང་པོ་ཅིག་མགོ་སྐོར་ཐེབས་བསྡད་ཡོད་པ་དང་། མི་མང་པོ་ཅིག་གིས་ཡང་སོ་སོ་གི་སྒེར་དོན་དང་འཚོ་བའི་དགོས་དོན་ལ་བལྟས་བྱས་ཨ་ནི་ས་འོག་དར་ཐག་གི་རྒྱུག་ཁྱི་བྱེད་ཀྱི་ཡོད་པ་རེད་བ། ད་དེ་གི་ཨབ་ཕྲུག་ཆགས་ཀྱི་ཡོད་པ། ཨ་ནི་དེ་གི་ད་ས་འོག་དར་ཐག་གི་ཁ་ནས་གཅིག་བཤད་ཁོག་ལ་གཅིག་བརྐྱངས་བྱས་ང་ཚོའི་ཆོལ་ཁ་གསུམ་དེ་གཏོར་གྱི་ཡོད་པ། ཆོས་ལུགས་ལྔ་དེ་གཏོར་གྱི་ཡོད་པ། ད་དེ་འདྲའི་གི་ངས་ནམ་རྒྱུན་ཡང་ཡང་བཤད་བསྡད་ཀྱི་ཡོད་རེད་བ། སྐད་ཆ་ག་པར་ཡིན་ན། ད་རྩ་བའི་ས་འོག་དར་ཐག་ཞེས་པའི་ཚིག་དེ་ད་ང་རང་ཚོ་བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་ཀྱིས་གསུངས་པའི་ཚིག་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། དངོས་ཡིན་ན་ད་ས་འོག་དར་ཐག་དེ་ཡོད་པ་ཁས་ལེན་གྱི་ཡོད་མ་རེད། ད་ཚིག་གི་ཐ་སྙད་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད། ཡིན་ནའི་ད་ཉེ་ཆར་དུ་ང་རང་ཚོ་གི་སྤྱི་འཐུས་ཚོགས་གཙོ་རང་གིས་ས་འོག་དར་ཐག་གི་ལས་ཀ་བྱས་བྱས། ད་ལྟའི་སྐབས་སུ་སྤྱི་འཐུས་དང་ཁྲིམས་དཔོན་དང་། ད་ནང་བཞིན་སྤྱི་འཐུས་དང་བཀའ་བློན་དང་ད་འདི་བར་རྙོག་དྲ་ག་རེ་བྱུང་ཡིན་ན། དེ་གི་གཞི་རྩ་གཏིང་ངེས་དེ་ས་འོག་དར་ཐག་གི་མི་དེ་ཚོ་ཡིན། ར་ས་འོག་དར་ཐག་གི་ལས་ཀ་བྱེད་ཀྱི་འདུག་དེ་འདྲའི་བཀའ་མོལ་གནང་ཡོད་རེད། བྱས་ཙང་གི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ཤུལ་ནས་ས་འོག་དར་ཐག་ལབ་ཡ་ཅིག་ཡོད་པ་དང་། དེ་ལ་གཅིག་དར་ཐག་དེ་གི་སྣེ་གཅིག་ནས་ཟིན་བསྡད་མཁན་དང་སྣེ་གཅིག་ནས་འཐེན་བསྡད་མཁན་ཡོད་པ། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་གོ་འགྲོ་མ་སོང་ན་ཚུགས་པ་རེད། ད་ངོ་མ་ཡིན་ན་ང་ཚོས་དེ་འདྲའི་གི་སྐད་ཆ་བཤད་བསྡད་དུས་ཉན་མཁན་ཟེར་དང་བདག་པོ་རྒྱག་མཁན་ཟེར་ཡོད་མ་རེད་དེ། དེང་སང་ཡིན་ན་ས་འོག་དར་ཐག་ལབ་དུས་ད་སུ་ལ་གོ་དགོས་ཀྱི་ཡོད་མེད། ས་འོག་དར་ཐག་དེ་སུ་ཡིན་མིན་ད་དེ་ཚོ་མ་བྱས་ཅིག་ཤེས་བསྡད་མཁན་བཟོ་འདྲ་ཅིག་སྤྱི་ཚོགས་དེ་ཡར་ནམ་འགྲོ་མ་སོང་ན་ལངས་བྱས་མུན་པ་འདྲ་བོ་སད་བྱས། འཐོམ་འདྲ་བོ་སད་བྱས་དེ་འདྲའི་གི་གནས་སྟངས་བཟང་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་གི་ད་དེ་རིང་ངས་ས་འོག་དར་ཐག་དང་འབྲེལ་བའི་བཀའ་མོལ་ཉུང་ཉུང་ཅིག་ཞུ་ཡ་ཡིན་རེད་བ། ད་ཉེ་ཆར་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྒྲ་སྒམ་ཅིག་ཡོང་པ་རེད། སྤྱི་སེམས་སྤུངས་སའི་ནང་ལ་ཨ་ནི་ད་ལྟའི་ཅོ་ལགས་ཅིག་གིས་བཀའ་མོལ་གནང་བྱས། ད་ལྟའི་ཨ་རིའི་ཝ་ཤིང་ཏོན་ཌི་སི་ལ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ཨ་ནི་ག་རེ་ད་ལྟ་གྲོས་ཚོགས་འཐུས་མི་གི་ཚོགས་ཆེན་ཚོགས་གནང་གི་ཡོད་པ་རེད། ད་དེའི་རྩ་བའི་སྦྱིན་བདག་དེ་ཨ་རི་གིས་བྱེད་ཀྱི་ཡོད་རེད་དེ། གོ་སྒྲིག་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གྲོས་ཚོགས་ཀྱི་འགན་ལེན་གྱི་ཡོད་པ་འདྲ་རེད་བ། འགན་བཞེས་ཀྱི་ཡོད་དུས་ད་གྲོས་ཚོགས་འཐུས་མི་ལྔ་ནས་15་བར་དུ་ཕེབས་དགོས་ཀྱི་ཡོད་དུས། ད་དེའི་ནང་ལོགས་ལ་སུ་སུ་ཕེབས་ཀྱི་ཡོད་མེད། ད་ཚང་མས་ཀྱི་འཚང་ཁ་ཤེས་ཤེས་བྱས་པ་ཡིན་ཙང་རྒྱན་རྒྱག་དགོས་ཡ་དེ་འདྲའི་གལ་ཆེ། ད་རྒྱན་རྒྱག་དུས་དངོས་གནས་འགྲོ་དགོས་མཁན་གྱི་མི་སློབ་སྦྱོང་ཡོད་མཁན་བཤད་ཤེས་མཁན་བཤད་ཐུབ་མཁན་སླེབས་ཐུབ་ཡོད་མ་རེད་ཟེར་བ། མ་དགོས་ཡ་ཆོས་ལུགས་ཀྱི་སྤྱི་འཐུས། ད་སྐུ་ཞབས་རྣམ་པ། དབྱིན་ཇི་མ་ཤེས་མཁན་ཅེས་མ་ཤེས་མཁན་གཉིས་མ་ཤེས་མཁན་ད་འདི་འདྲ་རྐྱང་རྐྱང་རེད་བསྡད་ཤག་ད་འདི་དྲང་པོ་བྱུང་མི་འདུག་འདི་ལ་སྙན་ཞུ་རྒྱག་དགོས་ཀྱི་འདུག་འདི་ཕྱིར་འཐེན་བྱེད་དགོས་ཀྱི་ཡོད། ད་དེ་འདྲའི་གི་སྒྲ་སྒམ་ཅིག་ང་ཚོའི་སྤྱི་ཚོགས་ནང་ལ་ཡར་མར་འགྲོ་བྱས་ཚོགས་པ་མང་པོ་ཅིག་ནང་བཏང་བསྡད་དེ་འདྲ་བྱུང་བ་རེད། རེད་བ། དེ་སྤྱི་འཐུས་ཀྱིས་ག་རེ་བྱས་ཡོད་མེད་རྒྱུན་ལས་ནང་ལོགས་ལ་བྱས་ཡོད་དགོས་ན་རེད། ཚོགས་གཙོ་ཚོགས་གཞོན་གྱིས་ཐག་གཅོད་ཡོད་ཁོ་ན་དེ་སྤྱི་འཐུས་གྲོས་ཚོགས་ནང་བྱུང་བ་ཅིག་ཕྱི་ལོགས་ལ་ག་འདྲ་སླེབས་པ་རེད། རེད་བ། ད་འདི་ས་འོག་དར་ཐག་གིས་མར་དར་ཐག་ནང་ནས་མར་བཏང་བྱས། ཨ་ནི་ད་ལྟའི་གྲོས་ཚོགས་ནང་དེ་འདྲ་ཅིག་བྱུང་སོང་། ཨ་ནི་ང་ཚོའི་གི་མི་ཞེ་དྲག་ཚུད་མ་སོང་། ཨ་ནི་རྒྱན་རྒྱག་པ་རེད་དེ། རྒྱན་རྒྱག་དུས་ཨ་ནི་བླ་མ་སྐུ་ཞབས་དེ་ཚོ་དངོས་གནས་བསོད་ནམས་ཚོགས་དཔྲལ་ཀོག་ག་རེ་ཆེ་བ་ཡོད་དགོས་ན། ཨ་ནི་མང་ཆེ་བ་ཐོབ་ཡིན་གྱི་རེད་བ། ད་འདོད་པ་ཁེངས་པའི་ཁོ་རང་ཚོའི་འདོད་པ་ཁེངས་པའི་འགྲོ་དགོས་ཡ་གི་མི་དེ་མ་རག་དུས། ད་དེ་ཕྱིར་འཐེན་བྱེད་དགོས་ཀྱི་ཡོད་ལབ་བྱས་ཨ་ནི་སྙན་ཞུ་རྒྱག་ཡ་གི་ཆེད་དུ། ཨ་ནི་ཁོ་རང་ཚོ་གི་སྒང་ནས་གྲོས་ཚོགས་སྤྱི་འཐུས་རྒྱུན་ལས་ནང་ནས་རྙོག་དྲ་བཤད་མ་ཐུབ་ན་རེད། ད་ག་བ་ཡིན་ན་མ་རེད་འདུག་ཨ་ནི་མར་དེ་ཁོ་རང་ཚོ་གི་དར་ཐག་གི་མ་གི་རྩེ་བར་དུ་བཏང་བྱས། དེ་ནི་མི་མང་གི་བསམ་ཚུལ་ཡིན་པའི་བཟོ་འདྲ་བོ་བྱས་ནས་ཡར་ཡོང་། ད་ངོ་མ་བོད་ལ་ཏར་བཏང་ལས་ཞིག་འདུག་བ། ད་དེང་སང་ཕལ་ཆེར་ང་ཚོས་བཤད་ན་ཊེ་ལི་གྷི་རམ་བཏང་ལས་དེ་ལེགས་མེད་འགྲོ། དེ་འདྲའི་འདྲ་བོ་བྱས་ད། ད་ཡིན་ནི་མར་བཏང་བྱས་ད་མ་ནི་ཡར་བཏང་བྱས། དེ་འདྲས་བྱས་ན་འགྲིག་གི་མ་རེད། སྤྱི་འཐུས་ཕ་གི་ཝ་ཤིང་ཏོན་ཌི་སི་འགྲོ་མཁན་དེ་ཚོ་དབྱིན་ཇི་ཤེས་མཁན་རྐྱང་རྐྱང་འགྲོ་དགོས་ཀྱི་འདུག་ད་དེ་འདྲས་ཀྱི་ཡང་ཏར་ཡར་བཏང་བྱས་རེད་བ། ཨ་ནི་ཅིག་སྒྲ་སྒམ་ཅིག་དུ་ཕྱིན་པ་རེད་བ། ད་ཁ་ཤས་ཀྱིས་ས་རྟགས་རྒྱག་གི་ཡིན་ལབ་རོ། ཁ་ཤས་ཀྱིས་རྡ་རམ་ས་བསྡད་མཁན་དེ་ཚོས་ངོ་རྒོལ་རྒྱག་དགོས་རེད་ལབ་སོ་འདྲ་བོ། ཞུ་གཏུག་བྱེད་དགོས་རེད་ལབ་སོ་འདྲ་བོ། ཨ་ནི་མགོ་ནས་ཅིག་རྩིས་མེད་བཏང་དགོས་རེད་ལབ་སོ་འདྲ་བོ་གི་ད་དར་ཡར་བཏང་ནས་རོ། ས་འོག་ད་ལྟ་ནས་དར་ཡར་བཏང་ད་ཡང་། ད་འདི་ལྟར་ཡར་བཏང་ཡོང་དུས་ཡང་ཡ་ནི་ལྟར་མར་ལན་ཞིག་རྒྱག་དགོས་རེད་བ། ད་འདི་ང་རང་ཚོ་བོད་མི་མང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལོ་20་ག་ཚད་ཅིག་སྤྱི་འཐུས་བྱེད་མཁན་ཅིག་གིས་ཡང་ལྟར་མར་བཏང་བྱས་འོ་བྱུང་པ་རེད་ད། ཁྱེད་རང་ཚོ་གིས་འདི་བསམ་ཚུལ་བཤད་པ་དེ་དཔེ་མི་སྲིད་ཡག་པོ་བྱུང་ཤག་དངོས་གནས་བྱུང་པ་རེད། སྔོན་མ་ང་ཚོ་ཕ་གི་ཡུ་རོབ་ལ་འགྲོ་བའི་སྐབས་སུ་ཨ་ནི་ཅིག་དགེ་བཤེས་ཨ་ཀྲུག་ཚེ་བརྟན་དང་ཨ་ནི་ངག་དབང་ཐར་པ་དང་ང་ཚོ་ཡོད། ཁོ་གཉིས་དབྱིན་ཇི་ཤེས་ཀྱི་མི་འདུག་ངས་སྐད་བསྒྱུར་མེད། ད་དེ་འདྲས་ཀྱི་སྐད་ཆ་དེ་འདྲས་མར་བཤད་བྱས། གང་ཡིན་ཟེར་ན་ཡ་ནི་མ་ས་འོག་དར་ཐག་གི་མི་དེ་མང་པོ་ཞེ་དྲག་ཡོད་མ་རེད་ཁོ་རང་ཚོ། ཚང་མ་ས་འོག་དར་ཐག་འོག་བླུག་དགོས་ན་ཁོ་ཚོ་མི་མང་པོ་ཅིག་ལ་ཁེ་ཕན་སྤྲད་དགོས་ར་སྤྲད་ཐུབ་ཀྱི་ཡོད་མ་རེད། མི་ཁ་ཤས་ཅིག་ལ་སྤྲད་ཀྱི་ཡོད་རེད། ད་ཁ་ཤས་ཅིག་བཞག་དང་ཞོར་ལ་ཨོ་འདི་ང་ཚོ་ཆོལ་ཁ་རེད་ཤག་བསམ་ནས་འགྲོ། འདི་ང་ཚོ་ལུང་ཚན་གཅིག་པ་རེད་ཤག་བསམ་ནས་འགྲོ། ཁ་ཤས་ཀྱིས་འདི་ཨོ་འདི་ཤེས་མཁན་དེ་ངའི་སྤུན་ཀྱག་རེད། ཨ་ཁུ་རེད། ཅོ་ཅོ་རེད། ག་རེ་ཤེས་ཀྱི་རེད། འདི་ཤེས་ཀྱང་གཞུག་གུ་འགྲོ་བཞག་གི་ཡོད་རེད་བ། དེ་ཁོ་ཚོ་ཁེ་བཟང་ཞེ་པོ་ཞིག་རག་གི་ཡོད་རེད་ད། བྱས་ཙང་གི་མི་ཁ་ཤས་མ་གཏོགས་གསོད་དགོས་ཀྱི་ཡོད་མ་རེད་ད། ད་མར་ལྟར་བཏང་པ་རེད་བ། ད་དེ་ཡར་བཏང་རེད་བ། ད་མགོ་ནས་ཡ་ནི་མར་བཏང་ཡོང་དུས་ད་གཞུག་ནས་ས་འོག་དར་ཐག་ཚང་མ་ལ་རེད་བ། དེ་གི་ཉེ་འཁོར་རྩ་གསུམ་ཚང་མ་ལ་མར་འཁོར་ཚང་མ་ལ་ཕར་སྙོབ་བྱས། ཁ་སང་ང་ཚོའི་སྤྱི་སེམས་ཕོ་གསར་ནང་ཚོགས་གཙོ་ལབ་ཀྱི་ཡོད་ན་ད་ཚོགས་མི་སུ་གིས་སྐད་བཤད་ཡོད་ན་དེ་གིས་བཤད་སོང་བ་ཟེར། ད་དེ་རིང་ད་ཟླ་བ་ཕུན་སྐྱིད་ལགས་ཀྱིས་བཤད་སོང་བ་ཟེར། ད་དེ་གཉིས་གཅིག་པ་རེད་དོ་བ་ཟེར། ཚོགས་གཙོ་གིས་བཤད་དེ་ཏག་ཏག་རེད་དོ། ད་ཟླ་བ་ཕུན་སྐྱིད་ལབ་སོང་ཏག་ཏག་རེད་དོ་བ་ལབ་ཆོག་ཁོ་ཚོ་བ་ནས་དར་ཐག་ནང་ལྟར་ཡར་མར་ག་ཚོད་བཏང་ཡོད་མེད་འདི་ཧ་གོ་གི་མ་རེད། ད་མི་ཁ་ཤས་སྙིང་རྗེ། སྤྱི་སེམས་ཕོ་གསར་ནང་བསྡད་ཡོད་ན་རེད། རྩ་དོན་གླིང་ནང་བསྡད་ཡོད་ན་རེད། ད་ང་ཚོ་རེད་འདུག་ད་ང་ཚོ་དབུས་གཙང་གཅིག་པ་རེད་འདུག་ད་འགྲོ་དགོས་རེད། ང་ཚོ་མདོ་སྟོད་གཅིག་པ་རེད་ད་འགྲོ་དགོས་རེད། ང་ཚོ་མདོ་སྨད་གཅིག་པ་རེད་ཤག་བྱེད་དགོས་རེད་ལབ་བྱས། ད་ཁོ་རང་ཚོ་ཁོ་རང་སྙིང་རྗེ་མི་ཁ་ཤས་ཧར་ད་འུར་གྱི་མཉམ་དུ་འགྲོ་བྱས་བྱས་བ། ཕ་གི་ལྟར་འདི་ནང་ལོགས་ལ་མི་ཁ་ཤས་ཅིག་ཡར་མར་བཏང་རེས་བཙལ་བསྡད་ཡོད་རེད་བ། དེ་ཧ་གོ་མི་འདུག་བ་ང་ཚོས། རེད་བ། ཨ་ནི་གཅིག་ཆོལ་ཁ་གི་འཐེན་འཁྱེར་བྱེད་དགོས་ཀྱི་ཡོད་པའི་བཟོ་འདྲ་བོ། གཅིག་ལུང་ཚན་གྱི་འཐེན་འཁྱེར་བྱེད་དགོས་ཀྱི་ཡོད་པའི་བཟོ་འདྲ་བོ། མི་མང་དཀྱུས་མ་དེ་རེད་བ། ར་ཡ་ཨ་ནི་བརྒྱད་ཅིག་མེད་པ་ལ། ཨ་ནི་དེ་བ་ནི་གཅིག་འདི་བྱས་འགྲོ་དེ་བ་སྙིང་རྗེ་སེམས་ཤུགས་འདྲ་བོ་འཁྱེར་ནི་རེད་བ། བྱས་ཙང་གི་སེམས་ཤུགས་ཁྱེད་རང་ཚོ་བཏོན་ཡ་ཡོད་ན། སེམས་ཤུགས་སུ་ལ་ཡོད་ན་རང་ཨ་མའི་བུ་ལ་ཡོད་འདོད་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་ནང་བཞིན། ཨ་མའི་བུ་ལ་ལ་རྒྱ་དང་སེམས་ཤུགས་ཡོད་ན་བོད་རྒྱ་མིའི་བར་ལ་ཡོད་ཟེར་བ། སྟོན་ས་ཀྲུང་གོ་རྒྱལ་ཁབ། ཨེ་ཤི་ཡ་གི་ས་བཀྲ་ནང་ཆེ་ཤོས་དེ་ཕ་གི་སྟོན་ས་ཡོད་རེད་ད། རེད་བ། ང་རང་ཚོ་འདི་ནང་ལོགས་ནས་ཅིག་ལུང་ཚན་ཆུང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 ་གཅིག་པ་འདྲ་པོ་དང་སྤུན་ཀྱག་དང་དེ་འདྲ་ལ་སྟོན་དགོས་མ་རེད། སེམས་ཤུགས་སྟོན་ས་ཡིན་ན་བོད་རྒྱལ་ཁབ་ལ་སྟོན་ས་ཡོད་རེད། རེད་བ། བོད་རྒྱལ་ཁབ་ཀྱི་མིང་དེ་ལ་ངོས་འཛིན་བྱེད་ཀྱི་མེད་ན་བཙན་བྱོལ་སླེབས་ཀྱི་མ་རེད་བ་ཁྱེད་ཚོ། བྱས་ཙང་གི་ད་ང་ཚོའི་ད་ལྟའི་ས་འོག་དར་ཐག་ལས་དེ་ཡོད་པ། ད་དེ་ང་ཚོ་བོད་པ་ཙམ་མིན་པ། ད་ད་ལྟའི་པ་ཀི་སི་ཐན་གྱི་སྲིད་གཞུང་ལ་ཡར་ཅིག་བལྟས་དང་། རེད་བ། ཨ་ནི་མར་ད་ལྟ་ཤྲི་ལང་ཀ་གི་སྲིད་གཞུང་ལ་ཅིག་བལྟས་དང་། ད་སྤུན་ཀྱག་རྐྱང་རྐྱང་གི་གཞུང་ཟིན་བྱས། སྤུན་ཀྱག་གཅིག་གིས་གཅིག་ལ་མར་བཏང་བྱས། གཅིག་གིས་གཅིག་ལ་བཏང་བྱས། ད་མི་མང་ལ་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་རེད་བ། ད་ང་ཚོའི་གི་སྤྱི་ཚོགས་ནང་ལ་དེ་བྱུང་གི་ཡོད་རེད་ད། ད་མང་ཆེ། ཡ་གི་སྒང་ལ་བསྡད་བསྡད་མཁན་དར་ཐག་གི་རྩེ་ཟིན་བསྡད་མཁན་དང་མ་གི་བ་ཟིན་བསྡད་མཁན་དེ་ཚོ། ཨ་ཁུ་དང་ཨ་ཞང་གི་འབྲེལ་བ་ཡོད་བསྡད་མཁན་འདྲ་བོ། མནའ་མ་དང་ཕར་ཚུར་མག་པ་སྤྲད་པའི་འབྲེལ་བ་ཡོད་ཟེར་འགྲོ། དེ་འདྲའི་ཁ་ཤས་ཅིག་གླེང་བྱས་ནས་འབྲེལ་བ་བྱས་ནས་ཡར་མར་བཏང་བསྡད་ཡོད་རེད་ད། ཁྱེད་རང་ཚོ་ཡག་པོ་ལྟ་དང་། རེད་བ། མི་གཅིག་ས་ཆ་ག་བ་ལ་འཁོད་ཀྱི་འདུག་རོ། ཨོ་དེ་དེ་ལ་ག་འདྲས་འཁོད་འདུག་བས་བལྟས་ཀྱི་རོ། ཨོ་རེད་ཤག་ཁོ་གི་ཨ་ཞང་ཁོ་ཚོའི་ནང་སྔོན་མ་མག་པ་རེད་ལབ་འགྲོ། ཁོ་ཚོའི་བུ་མོ་ཁོ་ཚོ་ལ་མནའ་མ་བཏང་རེད་ལབ་སོ་རོ། དེ་འདྲ་གི་སྒྲུང་ཡོད་རེད་ད་མང་ཆེ། ད་ང་ཚོའི་ངོས་ནས་བཤད་ན་ཨོ་རེད། ཁོ་སྔོན་མ་སློབ་གྲྭ་དེ་ནས་སྐྱེས་པ་རེད། འཇོན་པོ་ཡོད་རེད། འཇོན་ཐང་ཡོད་རེད། དེ་ཕ་གི་འཁོད་པ་རེད་ལབ་ཀྱི་གོ་གོ་རེད་བ། དེ་དེའི་ཚེ་ཉུང་རུ་འགྲོ་ཡ་བྱེད་བ། ནང་མི་གི་འབྲེལ་བ་དེ་ཕར་ཚུར་དེད་ད་ནི་ཡོད་རེད་ད། ས་འོག་དར་ཐག་གི་རེད་བ། ད་དེའི་བར་ལ་ནི་ཁོ་ཚོ་ཁོ་ན་ཚོ་ཡོད། ཁོ་རང་ཚོ་པར་ཊི་ནར་ཤིབ་ཡོད་རེད་བ། ད་དེ་འདྲས་ཀྱི་དཔེ་འདི་ཡོད་དོ་སྣང་བྱེད་ཡ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལོ་ཤས་སྔོན་དུ་བ་ནས་ནི་སྐུ་མདུན་ཡིད་བཞིན་ནོར་བུ་གིས་ཅིག་ག་ལབ་དགོས་རེད། ད་ང་ཚོའི་ནང་པའི་དགེ་འདུན་པ་རྣམ་པ་ལ་ནི་ཅིག་ཚན་རིག་གི་སློབ་སྦྱོང་བྱེད་དགོས་ཡ་གི་དེ་ཅིག་ག་ལབ་དགོས་རེད། བཀའ་ཡང་ཡང་ཕེབས་ཀྱི་ཡོད་རེད་བ། རྩ་བའི་ད་སྐུ་མདུན་གཟིགས་པ་ཆེན་པོ་རེད་བ། བྱས་ཙང་གི་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ནང་ཆོས་སྦྱངས་བྱས་རེད་བ། གང་འཚམ་བྱས་ནས་ནང་ཆོས་ཁོ་རང་བེད་སྤྱོད་བཏང་བྱས། ད་སྐུ་མདུན་རྩ་ཆེན་པོ་ཡིན་པ་དང་། ཨ་ནི་མི་གཅིག་གིས་གཅིག་བཤད་ན་སྐུ་མདུན་ལ་བཤད་ཀྱི་ཡོད་རེད་ད། བླ་མ་ལ་བཤད་ཀྱི་ཡོད་རེད་ད། བླ་མ་ལ་གཅིག་བཤད་ཤག་གཉིས་བཤད་ཤག་ད་མང་པོ་ཡོང་གི་ཡོད་རེད་བ། ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོང་ཡོང་དུས། སྐུ་མདུན་ཡིད་བཞིན་ནོར་བུ་གིས་ད་ཁྱེད་ཚོས་ཀྱིས་ང་ལ་ཁ་བཏང་ཤག་དེ་འདྲའི་ཅིག་ནི་ཡང་མ་གསུང་བདེ་པོ་ཡོང་གི་མ་རེད་བ། བྱས་ཙང་གི་ད་ཆོས་དང་ཚན་རིག་གཉིས་དེ་འབྲེལ་བ་ཞིག་བཏགས་པ་ཡིན་ན། དངོས་གནས་ཆོས་པའི་གི་ཆོས་སྦྱངས་པ་མཉམ་དུ་ཚན་རིག་སྦྱངས་པ་ཡིན་ན། ཆོས་ཀྱི་མགོ་སྐོར་འོག་ལ་མ་ཐེབས་ཡ་རེད་བ། ཆོས་ཀྱི་ག་ལབ་དགོས་རེད། གནོན་ཤུགས་འོག་ལ་མ་ཚུད་ཡ། དེ་འདྲ་ཅིག་གི་ཡིན་ང་ཚོས་མེད་འགྲོ་ཟེར་བསམ་བསམ་ཞིག་རེད་བ། ང་དོགས་པ་ཡོང་གི་ཡོད་ད། རེད་བ། གཞན་ང་ཚོས་ཡང་ཆོས་འདི་ཁ་ལ་འཁྱེར་བྱས། མི་མང་ཐུབ་ཚོད་བྱེད་ཡ་ད་མི་མང་དཀའ་ངལ་སྤྲད་དེ་མང་པོ་ཅིག་ཆོས་ཁོ་རང་གི་བྱུང་གི་ཡོད་རེད་བ། རྒྱ་གར་ནང་ལ་བྱུང་གི་ཡོད་རེད། ད་ད་ལྟའི་རྒྱ་གར་ནང་ལོགས་ལ་ཉེ་ཆར་དུ་ཧིན་དུ་དང་ཁ་ཆེ་ག་འདྲས་མང་པོ་རྙོག་དྲ་བྱུང་ཡོད་རེད། ད་ག་ནང་བཞིན་ད་ཆོས་ཁོ་རང་གི་མིང་ཐོག་ནས་མི་མང་ལ་གདུག་རྩུབ་མང་པོ་རག་དེ་སའི་ལུང་པ་མང་པོ་དཔེ་བཞག་ན་བཞག་ཡོད་རེད། བྱས་ཙང་གི་ང་ཚོའི་སྤྱི་ཚོགས་ནང་ལ་ཡང་དེ་ཡོང་ངེས་ཀྱི་ཉེན་ཁ་ཅིག་ཡོད་དུས། ད་ཆོས་དེ་ཚན་རིག་དང་མཉམ་དུ་འགྲོ་ཐུབ་དགོས་ཀྱི་རེད། ནང་པའི་ཆོས་དེ་ཚན་རིག་དང་མཉམ་དུ་འགྲོ་ཐུབ་ཀྱི་རེད་ལབ་ན་ནང་པའི་ཆོས་དང་ཚན་རིག་གཉིས་དེ་གཅིག་པ་རེད་ཤིང་གསུང་གི་ཡོད་མ་རེད་བ། ནང་པའི་ཆོས་ཀྱིས་དཔྱད་ཞིབ་བྱེད་ཀྱི་ཡོད་པ་ནང་བཞིན་ག་རེ་ཡིན་ན་ཚན་རིག་གིས་བྱེད་ཀྱི་ཡོད་རེད་བ། དེའི་ནང་བཞིན་ད་ང་རང་ཚོ་གི་གནས་སྟངས་དེ་དཔྱད་ཞིབ་བྱེད་ཐུབ་པ་བྱས་ནས་རེད་བ། ང་གཉིས་ལུང་ཚན་གཅིག་པ་བྱས་ནས་ངས་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བས། ཁོ་གི་འཇོན་ཐང་ལ། ཁོ་གི་བྱས་རྗེས་ལ། ཁོ་གི་ཡ་རབས་བཟང་སྤྱོད་ལ་ལྟ་ནས་ངས་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་འདི་ང་ཚོ་མཁྱེན་པ་བྱེད་དགོས་ཀྱི་རེད་བ། མ་གཏོགས་ང་ཚོའི་གི་ཆོས་འདི་ང་ཚོའི་གི་ཚན་རིག་ནང་བཞིན་བྱེད་དགོས་བརྟག་དཔྱད་བྱེད་དགོས་ཀྱི་ཡོད་པ་བྱས། ཚན་རིག་འདི་ཆོས་ནང་བཞིན་བརྟག་དཔྱད་བྱེད་དགོས་ཀྱི་ཡོད་པ་བྱས། སོ་སོའི་ཉི་མ་ཉི་མ་གི་ཅིག་སྤྱི་ཚོགས་ནང་བྱེད་དགོས་ཡ་ལས་ཀ་དེ་བརྟག་དཔྱད་ཁྱོན་ནས་བྱས་མ་དགོས་ཡ་འདྲ་བོ་བྱས་ཡ་བས་ན་ནོར་གི་ཡོད་རེད། བྱས་ཙང་གི་བརྟག་དཔྱད་ཞིབ་འཇུག་བྱས་བྱས་རེད་བ། ད་ང་ཚོའི་གི་ས་འོག་ད་ལྟ་བ་ལ་ད་འདོད་མགོ་སྒུར་བསྡད་ཀྱི་ཡིན་པས། མ་འོངས་པ་དུས་སུ་ད་སྐུ་མདུན་ཡིད་བཞིན་ནོར་བུ་དགུང་ལོ་113་བར་དུ་བཞུགས་རེད་བ། ད་དེའི་རྗེས་ལ་ག་རེ་བྱེད་ཡིན་པ་རེད་བ། སྐུ་མདུན་དེ་ཡང་སྲིད་ག་འདྲ་ཅིག་ལ་ངོས་འཛིན་བྱེད་ས་རེད། ད་ས་འོག་ད་ལྟ་གི་ལས་ཀ་དེ་མང་རུ་མང་རུ་འགྲོ། མི་གི་འདོད་བློ་དེ་ཆེ་རུ་ཆེ་རུ་འགྲོ་གི་རེད་ད། མི་འདོད་པ་གང་ཡང་ཡོད་མ་རེད་བ། ད་རྒྱ་གར་གྱི་ཨམ་བྷ་ནི་ལ་འདྲ་བོ་ད། ཨ་ནི་དུས་སུ་ཊ་ཊ། ད་ག་ནང་བཞིན་མ་ཧིན་དྲ། གོ་ཏམ་ཨམ་བྷ་ནི་ལ་ད་པེ་ཤ་ག་ཚོད་ཡོད་རེད་ད། རེད་བ། པེ་ཤ་ག་ཚོད་ཡོད་རེད་ད། རྒྱ་གར་རྒྱལ་ཡོངས་ཀྱི་རྒྱུ་དང་གཅིག་པ་གཅིག་པ་ཆགས་ར་ཆོག་ད་འདོད་ཁོང་ཚོ་གི་ནག་ཚོང་རྒྱབ་བྱས་མི་འདྲ་མི་འདྲ་ཚོང་རྒྱབ་ཀྱི་ཡོད་རེད་བ། དེ་ནང་བཞིན་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ལྷག་བསམ་དང་སེམས་ཤུགས་དེ་ཁ་མདུན་ལ་གཡུག་བྱས་ཨ་ནི་གཏིང་ལ་འདུག་ས་ག་ལ་བར་ད། མ་བིན་དེ་མར་བརྐྱངས་བསྡད་པ་ཡིན་ན་གང་འཚམ་བྱས་ནས་ད་སྤྱི་ཚོགས་དེ་རུལ་ཡ་དང་སྤྱི་ཚོགས་དེ་འཐོར་ཡ་དང་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་གནས་ཚད་བྱུང་གི་རེད་ཟེར། བྱས་ཙང་གི་ད་ལྟ་ནས་ང་རང་ཚོ་གི་མ་འོངས་པའི་ང་ཚོའི་སྤྱི་ཚོགས་དེ་དབང་སྒྱུར་བྱེད་མཁན་དང་སྤྱི་ཚོགས་དེ་ལ་ཅིག་ཁ་ལོ་སྒེར་འཛིན་བྱེད་མཁན། ད་ག་ནང་བཞིན་མི་གཅིག་དབང་འཛིན་བྱེད་མཁན་གྱི་དེ་འདྲ་ཡོང་གི་ཡོད་ན། ད་ལྟ་ནས་ང་ཚོས་ཀྱི་བཀག་མ་ཐུབ་པ་ཡིན་ན། དེ་ངན་པ་ལང་དུ་ཤོར་ཚར་བ་ཡིན་ན་བཀག་ཐུབ་མ་རེད་དོ། བྱས་ཙང་གི་ད་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། ངས་ཁ་སང་སྔོན་མ་ད་དེ་རྒྱུག་སྡོམ་བརྒྱབ་ནས་ཞུས་པ་ཡིན་ན། སྤྱི་སེམས་སྤུངས་ས་ནང་ནས་དང་པོ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་འགྲོ་ཆོག་མ་ཆོག་ད་དབྱིན་ཇི་ཤེས་མ་ཤེས་ཀྱི་སྒྲ་སྒམ་དེ་ཡོང་སྟངས་དང་། དེའི་རྗེས་ལ་ནི་དུ་ས་ཟླ་བ་ཕུན་སྐྱིད་ལགས་ཀྱི་སྒྲ་སྒམ་ཡོང་སྟངས་དེ་ཚོ་ད་ས་འོག་དར་ཐག་ཡར་མར་ལྟར་བཏང་ནས་ལས་ཀ་བྱེད་སྐྱོ་གཅིག་ལ་ངོས་འཛིན་ཐུབ་ཀྱི་འདུག་རེད་བ། དེ་འདྲས་རང་ཡིན་པ་རེད་བ། འཁྲབ་སྟོན་གྱི་རྣམ་པ་གཙོ་བོ་གཅིག་ལ་ངས་ངོས་འཛིན་ཐུབ་ཀྱི་འདུག་རེད་བ། ཁྱེད་རྣམ་པ་གིས་འདི་ནང་ལ་ག་རེ་འགྲེལ་བཤད་རྒྱག་གི་ཡོད་ན། དགོངས་ཚུལ་ག་རེ་ཡོད་ན་དེ་ངས་ཤེས་ཀྱི་མེད། དེ་ནི་འདི་ང་ཚོ་གཟབ་གཟབ་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ།